ཞེ་པོ་ཅིག་གིས་ཨ་ནི་ང་ནི་ད་ག་འདྲ་སོང་རེད་གི་ལ། རྦད་དེ་བཅུ་རྒྱག་རེས་རྒྱག་འདྲ་བྱས་ན་ནི་ཡང་སྙིང་རྗེ། ཨ་མ་བཅུ་བྱས་འདྲ་སི་གཡུག་བཞག་པ་ན་ནི་ཡང་ངའི་སྤུ་གུ་ད་ཡིན་འདྲ་འཕྲོ་བརླག་འགྲོ་མི་ངན་བསམ། ད་ད་ལྟ་བྱེད་ཁག་པོ་ཞིག་ན་འདུག་གི་ལ། འཕྲོ་བརླག་འགྲོ་མ་ཡོང་བའི་བསམ་པ་ཁོས་ག་རེ་བྱེད་ཀྱི་འདུག་རྦད་དེ་ཁ་པར་བལྟས་བྱས་ཏེ་ཨ་ནི་མིན་ན་ཕྱི་ལོགས་ལ་སྤོ་ལོ་རྒྱག་ག་ཕྱིན། ཁྱེད་རང་ཁ་པར་ལྟ་གི་ཡོད་པས། ང་ཁ་པར་ལྟ་ན་དུས་ཚོད་ཟིན་མི་འདུག་གི་ལ། ཡག་ཚོད་མ་ཞིག་ད་ང་དེ་འདྲ་བལྟས་བྱས་བསྡད་པ་རེད་དེ། ང་རྦད་དེ་ད་ལྟ་ང་རང་སྤུ་གུ་གཅིག་ཡོད་པ། ང་རའི་སོ་སོ་སྤུ་གུ་ལོ་ད་ལྟ་ལོ་2་ལས་ཚར་ཙིང་། ཉི་མ་དང་པོ་དུ་སྤུ་གུ་དེ་ཁ་པར་བལྟས་བྱས་བསྡད་ཀྱི་སྤོ་ལོ་རྒྱབ་ག་འགྲོ་གི། ད་དེ་ནས་ད་འོ་ན་ག་འདྲས་ཞིག་དགོས་དོ། ག་འདྲས་ཞིག་དགོས་དོ། དེ་དེ་ཡི་གེ་ཨི་གཞུང་ཟུར་ཞིག་དགོས་དོ་འདུག་སྟེ་དེ་ཉིད། མ་རེད་གི་ལ། ཕ་གཅིག་ལབ་ན་ད་འདྲ་མ་བྱེད་ནུག་ཆེ་ཨ་ཟེར་ལབ་ན། ལོ་ག་ཚོད་རེད། ལོ་ག་ཚོད་རེད། སྤུ་གུ་ལོ་14་སླེབས་འདུག་ཡོད། ཨ་ནི་ལམ་སང་ཚུར་ཁ་ལོ་རྒྱབ། ལོ་ཨ་ལི་ཁྱེད་རང་གསུངས་ན་ད་མུ་མཐུད་གསུངས་ན་ད། ཁ་ལོ་རྒྱབ་འདྲ་ཅིག་འདུག་ཨ་ནི་ངའི་ཅོ་ཡི་ནང་ལས་ད་སྤུ་གུ་དེ་ཁེ་ཁེ་འགྲོ་གི་མ་རེད། པ་ཕ་ད་པིན་ད་ད་ལྟ་མི་རང་གིས་ང་གཉིས་ལ་ཡ་པ་ཕ་དང་ཨ་མ་ཟེར་འདྲ་ཟེར་ལབ་ཀྱི་ཡོད་རེད་ལ། ཡིན་ན་ལས་ངའི་ཅོ་ད་སྤུ་གུ་དེ་ཡ་ད་གང་སོང་རེད། ཁེ་ཁེ་འགྲོ་གི་ཡོད་མ་རེད་དེ་ལས་སྤུ་གུ་དེ་བྱམས་པོ་ཞེ་པོ་ཅིག་ཡོད་རེད། བྱམས་པོ་བྱས་ད་ང་གཉིས་ཀྱི་བྱམས་དྲགས་ཀྱང་སྐྱོ་མི་འགྲོ་བསམ་གི་བས་དེ་ད་ད་ཐུབ་ཡ་མི་དགོས་ཆ་ཨ་ནི། ད་ཡག་པོ་བྱས་པ་བྱམས་པོ་བྱས་བྱས་སློབ་གསོ་བརྒྱབ་ནས་ཉན་གི་མི་འདུག་ཨ་ནི་དེ་བ་ཅིག་གཏོར་འདྲ་བྱས་ན་ནི་ཡང་དེ་འདྲ་གཏོར་ཚར་དུས་ང་ཨ་ཅག་ཤ་ཉེ་འདི་བསམ་བློ་འཁོར་བ་ཡང་སྙིང་རྗེ་ཅིག་ཅིག་ཡིན། ད་ཡང་ངས་ག་འདྲ་བྱེད་དགོས་མིན་ང་ནི་རྐང་གཅིག་ཧ་གོ་མ་སོང་གི་ལ། ཁྱེད་རང་ལོ་ག་ཚོད་ཡིན་པ། ང་རང་བྱས་ན་ལོ་36་ཡིན། ལོ་36་རེད་པས། ཁྱེད་རང་དུས་རྒྱུན་གཤིས་ཀ་ག་འདྲས་ཅིག་རེད། གཤིས་ཀ་ད་ང་རང་ལས་གཤིས་ཀ་ཉན་པོ་རེ་ཅིག་ཡོད། ཁ་ཚ་པོ་རེ་ཅིག་བྱས་ཨ་ཡང་འདྲ་སི་རྒྱག་རེས་རྒྱག་འདྲ་བྱས་ཚར་བ་དང་ཡང་ང་སྐྱོ་པོ་སྐྱེས་ང་རང་ང་རང་འདྲ་སི་ཡང་མ་སྐྱོ་པོ་བྱས་འོ་འདྲ་ཅིག་བ་གི་ལ། ཨ་ནི་དཔེ་ཆ་བཞག་ན་ང་རའི་སྤུ་གུ་ད་ལྟ་ཆུང་ཆུང་དེ་སྔོན་མ་ཡིན་ན་ང་གཉིས་ལ་སྤུ་གུ་ད་སྤུ་གུ་དེ་ཉར་ཚར་ཅིག་ལ་ངའི་སྤུ་གུ་དེ་ལོ་2་ཙམ་ཅིག་ནས་གསོས་པ་ཡིན་ལ། ངའི་ཨ་ཅག་སྟོབས་རྒྱག་གི་སྐད་ལ་འདྲ་སི་མེད་པ་བྱས། ངའི་སྤུ་གུ་དེ་ལོ་2་ཙམ་ཅིག་ནས་ང་གཉིས་ཀས་རྦད་དེ་གསོས་བསྡད་པ་ཡིན། ཨ་ནི་དང་པོ་དུ་བ་ང་རང་སྤུ་གུ་གཅིག་བྱུང་། སྤུ་གུ་དེ་ཉར་ཚར་ཅིག་ལ་ང་སྤུ་གུ་གཅིག་ཕོག་ཅིག་དེ་ནས་ཡིན་ན་ངའི་སྤུ་གུ་དེ་ད་ཡིན་འདྲ་སི་ང་གཉིས་སོ་སོ་ཐར་པའི་སྤུ་གུ་གཅིག་སྐྱེས་པ་ན་ངའི་ཨ་ཅག་སྤུ་གུ་དེ་ཡང་ཡག་པོ་བྱེད་ཐུབ་ཀྱི་མ་བསམ་བྱས་འོ་འདྲ་སི་སྤུ་གུ་དེ་བཀོག་པ་ཡིན། དེ་ནས་ལོ་ཆོག་ཏུ་ཕྱིན་རྗེས་ཨ་ནི་ང་གཉིས་སྤུ་གུ་གཅིག་ད་ད་ལྟ་སྤུ་གུ་གཅིག་ཡོང་འགྲོ་ཡིན། ད་ང་རང་གཉིས་ལ་སྤུ་གུ་གཅིག་ཡོང་བར་བ། ཨ་ནི་ངས་ད་ང་རའི་ངོས་ལས་བཤད་ན་ངའི་སྤུ་གུ་དེ་ཡང་སྡུག་པ་བྱས། ང་རའི་སྤུ་གུ་ཡག་ག་བྱས་འདྲ་གཅིག་ག་བྱེད་ཀྱི་མེད་དེ་ལས། ད་དཀའ་ལས་ཞེ་ན་འདུག་གི་ལ། མི་རང་གིས་ད་འདྲ་སི་ད་སུ་ང་མི་རང་སྲུ་མོ་བྱས་ཨ་མ་ད་མེད་བྱས་པ་ཧ་གོ་གི་འདུག་ད་སྤུ་གུ་ཡར་ཡར་ལོང་དུས་སྔོན་མ་ཡིན་ན་གསང་བ་བྱས་བྱས་འདྲ་སི་ད་ང་གཉིས་ཕ་མ་རང་ལ་བརྩི་གི་ཡོད་རེད། ད་སྤུ་གུ་གིས་ཧ་མ་གོ་བ་བྱས། དེ་ནས་དེང་སང་དེ་ཐེམ་ཐོ་དང་འདྲ་སྒང་ལ་ཡ་ཡང་ཙི་ས་འདྲ་རྒྱབ་འདྲ་བྱས་འདུག་ཨ་ནི་ཁྲག་རིལ་ལས་དེ་ནས་ལས་སྤུ་གུ་འདྲ་སི་ཧ་གོ་འདུག་བ་ལ། ཧ་གོ་བྱས་ད་ཁྱོད་གཉིས་ངའི་འདྲ་སི་པ་ཕ་དང་ཨ་མ་མར་བཞག་ཟེར་ལབ་ཀྱི་འདུག་ཨ་ནི་འོ་འདི་ཚོ་མ་སོ་སོ་ད་པ་ཕ་ནི་ཡོད་མ། ཨ་ནི་ཨ་མ་འདྲ་སི་སོ་སོ་ལོ་2་ལས་དུས་ཙམ་པ་མེད་བྱས་པ་རེད། ང་གཉིས་ཀྱི་འོ་འདྲ་སི་གསོས་པ་ཡིན་ཟེར་ལབ་རེད་པ། ད་སྤུ་གུ་སེམས་ནང་ལས་ཅིག་ཡོད་པ་འདྲ་ངོ་འདྲ། ད་ང་གཉིས་དཔེ་ཆ་བཞག་ན་སྤུ་གུ་ཆུང་ངུ་དེ་ན་བས་ན་སྨན་ཁང་ཅིག་ཁྲིད་པ་ཆ་བཞག་ན། ཁྱོད་གཉིས་ཀྱིས་ང་ན་དུས་སྨན་ཁང་མ་ཁྲིད་པ་བྱས། སོ་སོ་སྤུ་གུ་ན་བ་ད་ག་སྨན་ཁང་ཁྲིད་ཀྱི་ཡིན་ཟེར་གི། མི་རང་སྨན་ཁང་ཁྲིད་ན་ཚ་དུ་བ་ཅིག་ན་ཆམ་པའི་བཟོ་ཅིག་སྐྱེས་པ་ཆ་བཞག་ན་ཁྲིད་པས་ན་ཨེམ་ཆི་ན་ཚ་མི་འདུག་ཧྲུའུ་ཡ་བལྟ་དགོས་མི་འདུག་གལ་མི་འདུག་སྐྱོན་ཆ་མི་འདུག་ཟེར་ན་ལས་ཁྱེད་རང་གཉིས་ཀྱིས་སོ་སོ་སྤུ་གུ་ཡག་ག་བྱས་ཡོད་པ་སྨན་ཁང་ལ་ཕྱིན། ངས་ང་སྨན་ཁང་མ་ཁྲིད་བྱས་ཟེར་ཨ་འདྲ་ཟེར་གི། ད་དངོས་འབྲེལ་བྱས་ན་ཨ་ཡ་ད་ཀི་ལ་ག་འདྲ་བྱེད་དགོས་མེད་ང་ནི་གང་ཅི་ཧ་གོ་མ་སོང་ལ། ད་དུང་ཡོད་པས་མུ་མཐུད་གསུངས་དང་། ནི་འོ་འདྲ་ཅིག་ཡིན་གི་ལ། ད་ངས་སྤུ་གུ་དེ་ཡང་ག་འདྲ་བྱས་སློབ་གསོ་རྒྱག་དགོས་ཡིན་ན་བསམ། ག་འདྲ་བྱེད་དགོས་ན་བསམ་གི་ལ། དང་པོ་དེ་ཁྱེད་རང་གིས་ད་ལྟ་འགོ་ནས་ད་ལྟ་བར་དུ་བཤད་བསྡད་པའི་སྐད་ཆ་དེ་ཚོའི་ནང་ལ་ཡ། ང་ཚོ་ཐད་གཏོང་ནང་གི་མི་2800་དང་ང་རང་ནས་གཙོས་པའི་ཚང་མ་ལོ་ལ་ཡ། ཅིག་སེམས་འགུལ་ཐེབས་ཤོས་དང་། ཡང་ན་ཁྱེད་རང་ལ་ཡ་ཡི་རངས་ཆེ་ཤོས་ཞུ་ཡག་གི་ཅིག་ག་རེ་བྱུང་སོང་ཟེར་ན། ཁྱེད་རང་གི་ད་ལྟའི་སྐད་ཆ་ཅིག་དེ། ད་ང་རང་ལ་ཡ་སོ་སོ་གི་སྤུ་གུ་འཁོར་བ་རེད་དེ། གལ་སྲིད་འདི་སྐྱེས་པ་ཡིན་ན། ཨ་ནི་ཕར་ཕྱོགས་དེ་ལ་ཡ་ཅིག་བྱམས་པོ་ཞེ་དྲག་བྱེད་ཐུབ་ཨ་ཡོང་བསམ་བྱས་དེ་བཀོག་པ་རེད་པ། 所以说 དེ་ཕ་མ་ང་ཚོ་ཐད་གཏོང་ནང་མི་ཚང་མ་ལོག་གི་འདིའི་དོན་དག་ལ་ཡ་ཨ་ཅག་ལགས་ལ་ཡ་ཚང་མ་ལོག་གི་འདི་ཚོ་རྒྱབ་རོགས་བྱེད། 很少很少，真的 ཉུང་ཉུང་རེད་ལ། ཉུང་ཉུང་རེད་ལ། 真的 ཉུང་ཉུང་རེད་ལ། འདི་གཅིག་བྱས། ཧ། ད་འདི་གཅིག་བྱས། འདི་ཁྱེད་རང་ལ་ཡ་སེམས་གཏིང་ནས་འོ་འདུག་ང་ཚོ་ཚང་མས་ཡི་རང་ཞུ་ཡ་ཡིན་ན་དངོས་གནས་ཡག་པོ་ཞེ་པོ་རེད་ཞུ་ཡ་ཡིན། འདི་གཅིག་བྱས། ཧ། ད་ང་གཉིས་དངོས་ཀྱི་འཚོ་བ་དངོས་ནང་ལ་མར་ལོག་བྱས་གནས་ཚུལ་དངོས་རང་ལ་ལྟ་དོ་ཨ། ཧ། དང་པོ་འདི་ཁྱེད་རང་མི་རྒན་པ་རེད་མ་རེད། ཕ་ཇོ་ད་ལྟ་སྤུ་གུ་ཆུང་ཆུང་རེད་མ་རེད། རེད། ཧ། མི་རྒན་གྱི་བསམ་བློ་བཏང་སྟངས་དང་འདི་གི་བསམ་བློ་བཏང་སྟངས་ཆ་རེད་མ་རེད། ཆ་མ་རེད་ལ། བྱས་ཙང་གཅིག་པ་མ་འདི་དང་པོ་དེ་བྱས། འདི་དང་པོ་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་ན། འདི་ག་ལེ་ག་ལེ་ག་ལེ་བྱས་བྱས། ཁྱེད་གཉིས་མོ་རང་གི་པ་ཕ་དང་ཨ་མ་མིན་པ་ཧ་གོ་ཡོང་དུས་ཙམ་པ། ད་འདི་ལ་ཡ་ག་རེ་འདང་གི་ཡོད་མ་རེད་ཟེར་ན་བྱམས་སྐྱོང་། ཁོ་གི་སེམས་ནང་ན་དེ་སྟོང་པ་ཅིག་ཆགས་ཚར་བསྡད་ཡོད་རེད། ད་ང་གཉིས་ཁྱེད་རང་གི་ད་ལྟའི་གནང་སྟངས་ཡག་པོ་ཞེ་པོ་རེད་ལ། དེ་ཚོ་དངོས་གནས་ད་ལྟ་བཤད་པ་ནང་བཞིན། ད་ཡིན་ནའི་ང་གཉིས་འཚོ་བ་དངོས་ནང་ལོག་བྱེད་ཚུལ་ལྟ་དོ་ཨ། གནས་ཚུལ་རང་ལ་བལྟས་པ་ཡིན་ན་འོ་འདུག་སེ་རེད། ཁྱེད་རང་མི་རྒན་རེད། ཨོ་ད་སྤུ་གུ་འདི་འདུག་སེ་ཨ་སྤུ་གུ་འདི་འདྲས་བྱེད་དགོས་རེད། ཨ་ཡ་འདི་འདྲས་བྱེད་ན་ཡག་པོ་ཞིག་འདུག་བསམ་གྱི་རེད། ཡིན་ནའི་འདི་ཁྱེད་རང་གི་བསམ་པ་ནང་བཞིན་ཁོས་བྱེད་ཐུབ་མ་རེད། ག་རེ་ཁོ་ད་ལྟ་ཁོའི་གི་ལོ་དང་ཁོའི་གི་ཀླད་པའི་ནང་བསམ་བློ་འཁོར་ཚད་དེ་འདི་ཚོ་མི་རྒན་པ་མ་རེད། ཁོ་ཆུང་ཆུང་རེད་ལ། འདི་ཁྱེད་རང་གིས་དང་ལེན་གནང་ཞིག་འདི་དང་པོ་བྱས། དེ་ནས་གཉིས་པ་དེ་ག་རེ་ཟེར་ན་སྤུ་གུ་འདི་ལ་ཡ་ད་ལྟ་ག་རེ་ཆགས་བསྡད་རེད་ཟེར་ན་འདི་དེ་སྟོང་པ་བྱས་ཡོད་རེད། ད་ཕ་མའི་གི་བྱམས་སྐྱོང་། སོ་སོ་གི་ཕ་མ་རང་ནང་བཞིན་གྱི་འདི་འདྲས་བྱས། བྱས་ཙང་། ཁྱེད་གཉིས་ཀྱི་སྤུ་གུ་ལ་ཡ་འདི་འདྲས་བྱེད་ཀྱི་ང་འདི་འདྲས་བྱེད་ཀྱི་མི་འདུག་ཟེར་དུས་ཙམ་པ། ང་ག་རེ་བྱེད་དགོས་རེད་ཟེར་ན་ང་ཡག་པོ་བྱེད་ཀྱི་མི་འདུག་ང་ལ་ཁྱེད་གཉིས་ཀྱིས་བྱམས་པོ་བྱེད་ཀྱི་མི་འདུག་ང་ལ་བརྩི་གི་མི་འདུག་མདོར་བསྡུས་ནས་བཤད་ན་ག་རེ་ཟེར་ན་ང་ཕྱི་མིའི་ཟུར་ཅིག་ལ་མ་མ་པི་གི་ང་ཟུར་ལ་ལས་གྲུབ་པའི་ད་འདི་རེད་སྐད་ཆ་རྡོག་རྡོག་ཧ། ད་ཡིན་ནའི་ལས་ཁོའི་གི་འདིའི་ནང་ལ་ཡ་འདི་སྤུ་གུ་གི་སྣང་བ་དང་སྤུ་གུ་གི་བསམ་སྟངས་དང་ག་ནས་རེད། ཁྱེད་རང་གིས་འདི་འདྲས་གནང་ཡོད་མ་རེད་དེ། ད་ཡིན་ནའི་ད་ལྟ་གནས་ཚུལ་འདི་ལ་ཡ་ཐག་གཅོད་བྱེད་དགོས་བྱུང་ན་གལ་སྲིད་འགྱུར་ལྡོག་འགྲོ་དགོས་བྱུང་ན་ཁྱེད་རང་གིས་ག་རེ་བྱེད་དགོས་རེད་ཟེར་སོང་ན། འདི་སྤུ་གུ་ཆུང་ཆུང་ཅིག་རེད། འདིས་འདི་འདྲས་ལབ་པ་ང་ཚོ་སེམས་མ་སྐྱིད་པའི་བཟོ་འདྲ་ད་དཔེ་ས་བསམ་བསམ་འདྲ་བྱེད་དགོས་ཡ་མེད་པ། ཁོ་སྤུ་གུ་ཆུང་ཆུང་རེད་པ། འདི་ཁྱེད་རང་གིས་ངེས་པ་གནང་ད། ཧ། དེ་ནས་གཉིས་པ་དེ་ག་ལེ་ག་ལེ་ཡར་ག་འདྲས་བཏང་འདུག་ཟེར་ན་ཁྱེད་རང་ཟེར་ན་ད། ཁྱེད་རང་གི་སྤུ་གུ་འདི་བྱོས་པ། སྤུ་གུ་འདི་གི་བསྡད་ས་དེ་ནས་ཡར་ལྟོས་ད། ཁྱེད་རང་གི་སྤུ་གུ་ཁྱེད་རང་ཁྱེད་རང་གི་ཅོ་ལགས་ཁྱེད་ཚོ་གསུམ་ལ་ལྟོས་ད། ཁྱེད་རང་གི་གཞི་ནས་ཁོས་ཀྱི་འདི་འདྲས་ཟེར་ཡག་གི་དངོས་གནས་ཀྱི་ན་ཚ་རྡོག་རྡོག་ག་རེ་འདུག་དེ་ནས་ཁོ་ག་འདྲས་བྱས་ན་ཁོ་དགའ་གི་འདུག་ཨ་ནི་ཁོ་ཡིད་ཆེས་ཀྱི་འདུག་འདི་ཁྱེད་རང་གིས་རྙེད་ཡོང་གི་རེད་ད། མཁྱེན་སོང་ང་ལ། ནས་ཁྱེད་རང་ཚོ་ཨོ་ད་སྤུ་གུ་འདི་འདྲས་ཟེར་ད་དཔེ་ས་སུ་ཁོ་འདྲས་བྱེད་ཨ་ང་ཅིག་བྱེད་འདྲས་ཁྱོན་ནས་མ་ན་གང་རེད། འདི་ཆུང་ཆུང་རེད་པ་ད་ལྟ། འདི་ག་ལ་ཁོ་གི་ཆུང་ཆུང་སྐབས་དུས་ཀྱི་ཁྱིམ་ཚང་གི་གནས་ཚུལ་དང་བག་ཆགས་དེ་ཚོ་མི་གཞན་པའི་དང་འདྲ་གི་མ་རེད། དམིགས་བསལ་རེད་པ། མཁྱེན་སོང་ངས། སྤུ་གུ་འདིས་ཁྱེད་རང་གཉིས་ལ་ཡ་པ་ཕ་ཨ་མ་ཟེར་ཡག་གི་ཡི་གེ་འདི་གཉིས་ལབ་ཚར་བའི་གཞུག་གུ། ཁོས་འདི་ཁས་ལེན་དགོས་རེད། ད་ཁོས་ད་ལྟ་འདི་ང་ཚོ་དུས་རྒྱུན་སྤུ་གུའི་རྒྱུན་ལྡན་ནང་གི་དེ་ཚོ་ཙམ་ཅིག་རེད། ད་ཡིན་ནའི་མཚམས་རེ་འདི་འདྲས་བྱེད་དུས་ཙམ་པ་ང་ཚོ་མི་རྒན་ངོས་ནས་བཤད་ན་གཅིག་བྱས་ན་ཨ་ཙི་ད་འདི་དངོས་གནས་གཅིག་བྱེད་ཀྱི་མིན་འགྲོ་བསམ་གྱི་མིན་འགྲོ་གཅིག་བསམ་བསམ་ཅིག་ཡོང་གི་རེད་དེ། ནི་འདི་སྣང་བ་བཏང་དགོས་མ་རེད། ཁྱེད་རང་གིས་སྤུ་གུ་འདི་ངོ་ཅོག་ནས་ཨོ་ད་ལྟ་འདི་ག་འདྲས་བྱས་ན་འདི་ཅིག་ཡར་ཕྱིན་འདི་ཅིག་ཁོ་རང་གི་སེམས་སྐྱིད་རུ་ཅིག་ག་འདྲས་འགྲོ་འདུག་འོ་འདི་ནང་ད་ལྟ་འགྲིག་གོ་རེད་ད། མཁྱེན་སོང་ངས་ཨ་ཅག་ལགས། མཁྱེན་སོང་ངས་ལགས། མཁྱེན་སོང་ངས་ཨ་ཅག་ལགས། ད་བྱས་ན། ཨ་ཅག་ལགས། ད་ང་འདི་ལས་ཀྱང་བཤད་པ་ཡིན། ཁྱེད་རང་གིས་ད་ལྟ་གསན་སོང་ངས་ལགས། ཧ་གོ་སོང་། འོ་དེ་འདྲ་ཞིག་གནང་ད། ཁྱེད་རང་ལམ་སང་ད་ལྟ་སྤུ་གུ་དེ་འདྲས་ཟིག་པིག་བྱེད་མིན་འགྲོ་པིག་མིན་འདུག་དེ་མ་གནང་ད། དེ་སྤུ་གུ་ཆུང་ཆུང་རེད་པ། མཁྱེན་སོང་ངས། ཁྱེད་རང་གིས་ཆུང་ཆུང་ཅིག་བྱས་ཏེ་གནས་ཚུལ་ཆེན་པོ་ཅིག་བཟོ་ར་མ་བརྩི་ད། སོ་སོ་དཀའ་ལས་ཁག་གི་རེད། ཧུང་བ། 谢谢啊。 འདྲེ། ཐུག་པ་ཕོར་པ་གང་ལེན་ནས་ལས་ང་རང་དང་སྤུ་གུ་དེ་འདྲས་སུ་བགོ་བཤའ་རྒྱབ་བྱས་ཟ་གི་ཡོད་ལ། ཁམས་བཟང་ལ། ཁམས་བཟང་ལ། ཨ་ནི་སོ་སོ་ཡིན་པ་ཆ་བཞག་ན་ད་ད་ལྟ་ཡིན་ནའི་ལོ་རེ་བུ་ལོན་ད་དེ་འདྲའི་མང་པོ་ཞེ་པོ་ཡོད་ཟེར་བྱས་དེ་འདྲས་ཟེར་གྱི་འདུག་ང་ད། ཨ་ནི་དེ་འདྲས་ཟེར་དུས་ཙམ་པ་ནི་ཡ་ད་ད་ལྟ་ཚོང་ཁང་ར་བྱས་དེ་འདྲས་ཟེར་འདུག་ཨ་ནི་རང་གི་ད་བུ་ལོན་དེ་ག་འདྲས་སེ་ཆགས་པ་རེད། དེ་མ་ཅིག་ལབ་ན་ཡོང་གི་རེད་པས། ལགས་སེ་ལ། ད་ངས་དཔེ་བུ་ལོན་ཆགས་པའི་སྐོར་བཤད་ཡོང་ན་དཔེ་དེ་མགོ་ན་ཡག་དེ་འདྲས་རེད་ལ། དང་པོ་བྱས་ན་ནི་ཚོང་ཁང་མ་རེད། ཟ་ཁང་རེད་ལ། ཟ་ཁང་ཡིན་པའི་ག་དུས་ཙམ་པ་ཚོང་གང་ལ་གང་འཚམ་ལ་ཅིག་གི་ཨོ་ཙི་བྱུང་། ད་མི་སེང་གེ་དེ་སྒལ་པ་ལེབ་ལེབ་བྱས་ད་ག་དྲག་ནི་ང་རང་ཧམ་པ་ཚ་པོའི་བཟོ་བཟོ་རེད། ཕིག་ཕིག་ཚ་པོའི་བཟོ་བཟོ་རེད། དེ་འདྲས་བྱས་བྱས་ཡ། རྦད་དེ་སོ་སོའི་ཚོང་ཆུང་ཀྱོག་དངུལ་ཏོག་ཙམ་ཅིག་དང་མི་རྩ་ལས་ཡ་དེ་འདྲས་སེ་མི་གི་ཡིན་ན་འདྲ་དངུལ་ཁང་ཡིན་ན་ལས་ཡིན་ན་འདྲ་དེ་འདྲས་སེ་བུ་ལོན་གཡར་བྱས་འཕྲུལ་འཁོར་ཉོས་པ་ཡིན་ལ། དེ་ཉོ་བའི་བརྒྱུད་རིམ་ནང་ལ་ཡང་ནད་ཡམས་ཀྱི་ན་ཚ་དེ་ལངས་བྱས་རྦད་དེ་ཨ་ནི་རྡོག་བྱས་བྱས་ཡ་རྦད་དེ་རྐུབ་ཁོ་ར་རྡིབ་སོང་། ཨ་ནི་རྦད་དེ་མིས་བུ་ལོན་འཁྱེར་ཤོག་ལབ་བུ་ལོན་འཁྱེར་ཤོག་ལབ་ཟེར་དུས་ས་ཡ་ཆ་ཡ་མི་འདུག་ཨ་ནི་མི་ལས་ཡ་ཕར་སྤྲད་ཕི་ལས་ཡ་དེ་སྤྲད་བྱས་བྱས་ཡ་རྦད་དེ་སྐྱེད་ཀའི་སོར་ད་དེ་འདྲས་བྱས་བྱས་ད་བསྡོམས་པས་ཁྲི་80་ཙམ་ཅིག་ཟུག་སོང་། དེ་ཟུག་པའི་བརྒྱུད་རིམ་ནང་ལ་ཡ་ཨ་ནི་རྦད་དེ་དགོང་དག་ཉལ་བའི་དངུལ་དང་ཟས་པའི་བཅུད་དང་མི་འདུག་ལ། ད་ང་རང་ངོས་ནས་ཆ་བཞག་པ་ཡིན་ན་གཟུགས་པོ་ཁོ་ར་རྦད་དེ་ཤ་སྐམ་པགས་སྐམ་དེ་ཨ་ནི་ལྟོ་ཟ་མ་ཐུབ་པ་བྱས་རྒྱ་མ་80་ཙམ་ལས་བསྡད་མེད་ལ། ཨ་ནི་2023་ནས་བྱས་ནས་ད་ལྟ་བར་དུ་རྦད་དེ་སེམས་ཁམས་ཀྱི་ན་ཚས་ད་མི་གི་ཟས་བཅས་ཁུངས་འདྲི་བྱས་བྱས་བསྡད་བསྡད་འགྱོ་དེ་འདྲས་ཡིན་ལ། ད་སང་ཉིན་ཆ་བཞག་ནས་ཡང་སྨན་ཁང་ནང་དེ་འདྲས་སེ་བརྟག་དཔྱད་བྱས་སྨན་བཅོས་ལེན་ག་འགྲོ་གི་ཡོད་ལ། ད་རྦད་དེ་ང་ག་འདྲས་བྱེད་འོང་ན་བསམ་གྱི་ལ། ཨ་ནི་སོ་སོ་ཡང་རེད་ཡ་ཁ་གཏད་ཡོད་མ་རེད་པས། ཅོག་ཡོད་རེད་ལ། ད་ང་གཉིས་བུ་ལོན་མང་པོ་ཅིག་ཆགས་བྱས་བསྡད་བསྡད་དུས་ཙམ་པ་རྦད་དེ་ཁ་རྩོད་རྐྱང་རྐྱང་ཤོར་བས་ལ། ད་ཁ་རྩོད་ཤོར་དེ་ནི་དོན་དག་ནི་ཅང་མི་འདུག་ཨ་ནི་ང་གཉིས་ད་པས་ཁ་ཁ་བྱས་པ་ཡིན་ལ། ཁ་ཁ་བྱས་བྱས་ཡ་ད་མི་རང་གི་བུ་ལོན་མང་ང་ཁྱེར་ང་རང་བུ་ལོན་ཏོག་ཙམ་ཉུང་བ་སྤྲད་བཅུག་ལ། ད་ང་རང་ཆ་བཞག་པ་ཡིན་ནའི་ལས་ད་ཁྲི་38་ཡོད་ལ། ད་དེ་ག་ཚོད་སྤྲད་འོང་ན་བསམ་བྱས་རྦད་དེ། པས་ང་ཟ་མ་བུད་མེད་ཅིག་གཅིག་པོ་དེ་འདྲས་བྱེད་དགོས་དུས་ཙམ་པ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ལ། ཚོང་ངོས་ནས་ཆ་བཞག་ན་ལོ་གཅིག་གསུམ་གཉིས་གསུམ་ཚོང་སྡུག་རུ་སྡུག་རུ་མི་ཤོག་དྲག་རུ་དྲག་རུ་ནི་འགྲོ་གི་མི་འདུག་དངོས་འབྲེལ་དྲང་འབྲེལ། ད་ང་རང་རྦད་དེ་སྤྲང་པོ་སྤྲང་རྐྱང་ཆགས་སོང་ལ། གལ་ཆེ་མ་རེད། ཨ་ནི་ད་ལྟ་ད་སོ་སོ་ཡང་ཚོང་ཁང་འདི་བྱས་ཨ་ནི་གཞན་པའི་ཁེ་ཁེ་ཅིག་ཡོད་མ་རེད་པས། དུ་བ་བ་བསྟན་སའི་སུ་འདྲ་ཅི། ཁེ་ཁུ་ཅི་མེད་ལ། ནི་ནང་གི་གུ་ལོག་རྐང་ཁ་ཤས་ནི་ད་ལྟ་སྤུ་གུ་གཅིག་བསྟན་ཡག་ཡོད་མི་ཤོག་གཞན་དག་ཁེ་ཁུ་ཅི་མེད། ད་ང་རས་དཀའ་ལས་མ་བརྒྱབ་པ་མེད། ཚད་མེད་བརྒྱབ་བྱས་ཡོང་པའི་ནམ་ཞག་རྒྱུན་དུ་ལས་ང་ཟ་རྒྱག་སྤྱོད་གསུམ་བྱེད་མཁན་བུ་མོ་དེ་འདྲས་མིན་ལ། རྦད་དེ་ང་རས་གང་ཡོང་ཅི་ཡོང་བྱས་བྱས་ཐབས་ཤེས་བྱས་བྱས་དེ་འདྲས་བྱེད་གང་ཐུབ་བྱས་པ་དེ་ལས་ད་རྦད་དེ་ང་རས་གཟུགས་པོ་ཁོ་རས་ལྕོགས་ཡག་མི་འདུག་ལ། ཚོང་བའི་ལོ་གཅིག་གསུམ་གཉིས་གསུམ་སྡུག་རུ་སྡུག་རུ་མི་ཤོག་མི་འདུག་ག་ལ། ང་ཁེ་ཁུ་ཅི་མེད་ལ། ད་ནམ་རྒྱུན་ན་ཚོང་ཏོག་ཏོག་བྱུང་ཡག་དེ་བུ་ལོན་སྐྱེན་ཅིག་སྤྲད་བྱས་བསྡད་ཡོད། ད་ང་རའི་ངོས་ནས་ཆ་བཞག་ན་རྦད་དེ་དོ་ཐུག་པ་ཕོར་པ་གང་ལེན་ནས་ལས་ང་ར་ད་སྤུ་གུ་དེ་འདྲས་སུ་བགོ་བཤའ་རྒྱབ་བྱས་ཟ་གི་ཡོད་ལ། ད་གལ་ཡོད་མ་རེད། ཨ་ནི་ག་ལེ་ག་ལེ་བྱས་དྲག་དྲག་འགྲོ་རེད་ངོ་། གལ་ཡོད་མ་རེད། ལགས་སེ་ལགས། ཨོ་གལ་ཆེན་མ་རེད། ཨ་ནི་ཐུགས་རྗེ་གནང་ཁོ་ན་ཚོ་ད། མོ་རང་ལ་ཡང་རོགས་པ་བྱེད་ཐུབ་མཁན་ཡོད་ན་སྐུ་མཁྱེན་རོགས་པ་གང་མང་མང་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་ངོ་། དངོས་གནས་ད་བུ་མོ་གཅིག་གི་དངོས་འབྲེལ་དེ་ནས་མ་ད་དཀའ་ལས་ད་ག་ར་བ་གཅིག་གི་དངོས་གནས་སྤུ་གུ་ཆུང་ཆུང་ཅིག་ཁྲིད་བྱས་ཡོང་། ཨ་ནི་བསྟན་ས་ཟེར་ན་ག་རེ་ཟེར་ན་འདྲ་ད། དེ་ཚོང་ཁང་དེ་ནང་ལ་དུག་ལོག་དེ་གའི་ད་གཅིག་གི་ད་སྤུ་གུ་ཆུང་ཆུང་དེ་མི་ཤོར་མེད་ཟེར་བྱས་ཟེར་གི་འདུག་ང་ལ་བྱས་ཙང་ཨ་ནི་ཚང་མ་ལ་བ་སྐུ་མཁྱེན། མོ་རང་ལ་ཡང་རོགས་པ་བྱེད་ཐུབ་ན་གང་མང་མང་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་ལ། ཐུགས་རྗེ་ཐུགས་རྗེ་ལ། ཐུག་པ།